སྐད་ཅིག་མའི་མི་རྟག་པ་ཟེར་དེ་འདི་ད་བསམ་བློ་བཏང་ན་ད་ཚེ་འགོ་འདུག་འགྲོ་བསྡད་འདུག་བ། ཆུ་ཚོད་ཆུ་ཚོད་སྐར་མ་སྐར་མ་སྐར་ཆ། སྐར་ཆ་ཡང་མགོ་དང་སྨད་བྱས་ནས་ད་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། ཁོ་ཚེ་ལ་སྐྱེས་པའི་ཉིན་མོ་དེ་ནས་ག་ད་འཆི་བ་ལ་ཇེ་ཉེ་ཇེ་ཉེར་འགྲོ་བསྡད་མཁན་ཅིག་འཆི་རྒྱུ་གཏན་འཁེལ་བ་ད་ཨ་ཅང་ཅང་དེ་དུས་ནམ་གྱི་ཚེ་ཡང་འཆི་བ་ལ་ཉེ་རུ་ཉེ་རུ་འགྲོ་ཡ་ཞིག་མ་གཏོགས་འཆི་བ་ལ་ཉེ་རུ་མ་ཕྱིན་པ་བྱས་བྱས་འདུག་བསྡད་བསྡད་ཡ་རུ་ཅིག་འགག་བསྡད་བསྡད་ཡ་རུ་ཅིག་རྩ་བ་ཉིད་ནས་མེད་པ་རེད། ཨ་ནི་འཆི་བ་འགྱངས་ཡ་ཞེ་དྲག་དཀོན་པོ་རེད། ས་དེ་འདྲ་ཡིན་དུས་ཁོ་འཆི་རྒྱུ་གཏན་འཁེལ་བ། གཏན་འཁེལ་བའི་འཆི་བ་དེ་ལ་སྐར་མ་རེ་རེ་བཞིན་ནས་ཆུ་ཚོད་སྐར་ཆ་རེ་རེ་བཞིན་ཇེ་ཉེར་འགྲོ་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་ཚེ་ལ་འདི་ཕྱི་བར་མ་ཆད་དུ་ཡོད། ཚེ་ལ་སྣོན་པ་རྒྱག་ཡ་ཞེ་དྲག་ཁག་པོ་རེད་གསུངས་པ་རེད། ཚེ་ལ་སྣོན་པ་མེད་ཅིང་འདི་ཕྱི་བར་མ་ཆད་དུ་ཡོད་པ། གུང་ཐང་རིན་པོ་ཆེས་ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་འཆིང་ཐག་གི་རྩ་ཕུང་རེས་ཀྱིས་ཟ། དེར་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། ད་ག་ནང་བཞིན་གྱི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ད་ངས་ཚིག་འདི་ཡག་པོ་ཞིག་སྒྲུབ་ཀྱི་འདུག་སྟེ། གང་ལྟར་རང་དང་གཞན་གྱི་སྐྱ་སེར་སྐྱེ་བོ་ཕོ་མོ་སུ་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་། ཅིག་ཆ་ལུགས་རྣམ་འགྱུར་ཅིག་མི་འདྲ་བ་ཞེ་དྲག་ཡོད་རེད། རིགས་ཁ་ཤས་པས་སྐྱིད་པོ་ཅིག་ལབ་འགྲོ་ཡོད་པའི་བཟོ་འདྲ། རིགས་ཁ་ཤས་པས་སྐྱོ་མདོག་ཁ་པོ། རིགས་ཁ་ཤས་ཕྱུག་མདོག་ཁ་པོ། རིགས་ཁ་ཤས་རྫིག་མདོག་ཁ་པོ། རིགས་ཁ་ཤས་གྱོང་མདོག་ཁ་པོ། རིགས་ཁ་ཤས་སྐྱོ་མདོག་ཁ་པོ། དེ་ཐམས་ཅད་ལོ་གཅིག་གྱུར་ཅིག་ག་ཡོད་རེད་ལབ་ན་ཚང་མ་ལོ་དགྲ་གཤིན་རྗེའི་དྲུང་ལ་ཡང་འགྲོ་བསྡད་མཁན་ཤ་སྟག་ཡིན་པ་རེད། རེད་བ། ཉིན་རེ་བཞིན་དུ་ང་རང་ཚོ་གསོན་པའི་ད་གསོན་ཡག་གི་དོན་དག་ལ་ཟས་ཟ་བ་བཏུང་བ་གྱོན་པ་གནས་མལ་དེ་བྱེད་དགོས་རེད་དེ། ཡིན་ནའི་ཁོ་འཆི་བ་ཟེར་ཡ་དེ་ཁོ་ལུས་ཀྱི་ཁ་སོ་འབྱུང་བ་དེ་ཁོ་གཞུག་གུ་རྫོགས་འགྲོ་ཡ་ཅིག་དང་འགྱུར་འགྲོ་ཡ་ཅིག་ཡིན་པ་ཡིན་དུས། དཔེར་ན་དབུགས་རེ་རེའི་སྐབས་ལ་ཡ་སྙིང་གི་དབྱུག་རྩེ་རུ་ཁོ་ག་འདྲ་ཞིག་འདུག་བ། སྙིང་ཁོ་ངལ་གསོ་རྒྱག་ཁྱོན་མི་འདུག་བ། ཁྲག་འཕེན་ཡག་གི་སྙིང་གི་ལས་ཀ་ཁོ་ང་ཚོ་གཉིད་ཁུག་བསྡད་ནས་ངལ་གསོ་རྒྱབ་པའི་ཁ་ཐུག་ལ་སྙིང་ཁོ་སྙིང་རྗེ་འདུག་བས། ཁོ་ཁྱོད་རྒྱབ་བསྡད་རྒྱུ་རེད་ད་ཁོ། བྱས་ཙང་ཉི་མ་གཅིག་ལ་ཡ་ཉིན་ཞག་གཅིག་ལ་དབུགས་26000ཟེར་ལབ་རེད་བ། དབུགས་26000བྱེད་དུས་ཕལ་ཆེར་སྙིང་གི་གཡུག་ཡག་དེ་དབུགས་དལ་པོར་བརྗོད་པ་ཡིན་ན་དབུགས་གཅིག་ལ་ཕལ་ཆེར་སྙིང་གི་གཡུག་ཡག་ཏོག་མགྱོགས་པ་མེད་འགྲོ། བྱས་ཙང་ཀ་ཁྲི་གཉིས་ཁྲི་གསུམ་དེ་འདྲ་ཕལ་ཆེར་གཡུག་གི་ཡོད་ད་ཚོད་རུ་བྱས་ན། དེ་ཁོང་ཚོ་ཨེམ་ཆི་ཚོས་བཤད་ཡ་ཡོད་འགྲོ། བྱས་པ་གང་ལྟར་ད་དེ་ཉི་མ་གཅིག་ལ་ཡ་དཔེར་ན་ཁྲི་གཉིས་གསུམ་དེ་གཡུག་གི་ཡོད་ན། ད་བདུན་ཕྲག་གཅིག་ལ་ག་ཚོད་འདུག་ཉི་མ་གཅིག་ལ་ག་ཚོད་འདུག་ག་ཁྲི་གཉིས་གསུམ་དེ་འབུམ་གཉིས་གསུམ། ད་འབུམ་གཉིས་གསུམ་དེ་ཞག་པོ་100ལ་ཡ་ས་ཡ་གཉིས་གསུམ་ཅིག་ད་ཞག་པོ་1000ལ་ཡ་བྱེ་བ་ཁ་ཤས་ཅིག་ཨ་མ་ལོ། ད་དཔེར་ན་ང་རུ་ཆ་བཞག་ན་ད་ལོ་གཅིག་60 70ནང་སླེབས་བསྡད་མཁན་མི་གཅིག་ད་སྙིང་དེ་ཞེ་པོ་ཞིག་བསྡད་རོགས། ད་ཁོ་ཉི་མ་གཅིག་ཁོ་ཁུངས་འཁྱོལ་མི་འདུག་བ། ཁོ་ར་རགས་པའི་རྫས་གཅིག་ལ་བརྟེན་ནས་གྲུབ་བསྡད་པ་ཡིན་དུས་ཙང་ནས་ཁོ་ཁུངས་འཁྱོལ་ཁྱོན་མེད་བ། ད་ལྟ་བར་དུ་ལོ་70རིང་ལ་ཡང་སྙིང་ཁོ་རའི་ཧུར་ཐག་པ་དང་བྱས་པ་དེ་བཀའ་དྲིན་ཆེ་ཟིན་ཟེར་ཡ་རེད་མ་གཏོགས་ད་དེ་དུས་ནམ་ཡང་པའི་འགྱུར་བ་མེད་ཅིག་སྡོད་ཡ་མི་འདུག་ག་རེད་བ། ཁོ་སྙིང་གི་གཡུག་ཡག་ཁོ། ད་ང་ངལ་གསོ་རྒྱག་གི་ཡིན། ད་དགོངས་པ་ལ་ཞུ་གི་ཡིན་ཟེར་ལབ་ན་ཚར་རེད། ཨ་ནི་ག་གེ་ཡོད་མ་རེད། ཨ་ནི་ལམ་སང་ཀླད་པའི་ནང་གི་ཁྲག་ཅིག་དེ་འགག་འགྲོ་གི་རེད། ཀླད་པའི་ནང་ཁྲག་ཅིག་དེ་འགག་པ་དང་ཀླད་པའི་ལས་ཀ་བྱེད་ཐུབ་ཀྱི་མ་རེད། ཨ་ནི་ཚར་རེད། རེད་བ་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ལུས་ཁོ་ར་འཆི་བའི་བདག་ཉིད་དུ་གྲུབ་བསྡད་རེད། ཤི་རྒྱུ་གཅིག་གི་བདག་ཉིད་ལ་ཁོ་གྲུབ་བསྡད་ཡོད་རེད་མ་གཏོགས་ཁོ་འཆི་བ་ལ་ལྡོག་མཁན་བྱེད་ཡ་ཅིག་གི་ལུས་ཅིག་གཏན་ནས་མི་འདུག་བ། ད་ཤིན་ཏུ་ཕྲ་བའི་རླུང་སེམས་ཙམ་ལས་གྲུབ་པའི་འོ་ད་ཅིག་ལུས་མི་འདྲ་བ་དེ་འདྲ་ཅིག་ད་ཡོང་ཡ་ཅིག་ཡོད་པ་རེད། དེ་འདྲ་ཅིག་གྲུབ་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད།